ཁ་སང་སྔོན་མ་གྲོས་ཚོགས་དེ་དང་འབྲེལ་བའི་ཐོག་ལ་ཨ་ནི་ང་ལ་སྐྱོན་འཛུགས་བྱེད་ཀྱི་གནས་སྟངས་ནས་འཕྲོས་ནས་ད་ད་ལྟ་བར་དུ་གྲོས་ཚོགས་འགག་པའི་གནས་སྟངས་དང་དེ་བྱུང་ཡོད་རེད། དེ་ཚང་མས་མཁྱེན་གསལ་དེ་རེད། ད་ང་རང་འདྲ་བོ་བྱས་ན་ང་རང་གི་གནས་སྟངས་ག་འདྲ་ཆགས་ཡོད། ཨ་ནི་ངའི་གི་ད་ལྟ་བར་དུ་ཅིག་སོ་སོ་གི་ཆབ་སྲིད་ལངས་ཕྱོགས་ལྟ་བ་ཁུར་སྟངས་བོད་བསྟན་པ་ཆབ་སྲིད་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཆེ་མཐོང་ག་བ་ཐོག་ནས་ཡིན་པ་ཡིན་ན་ཅིག་དངོས་གནས་བསྟན་དགྲ་རྒྱ་མི་དམར་པོ་དང་དུས་ནམ་ཡང་ཁོ་འབྲེལ་བ་མེད་པ་དེ་གསལ་པོ་ཡིན་པ་དེ་ང་རང་གིས་ཤེས་ཀྱི་ཡོད་རེད། ཡིན་ན་གྲོས་ཚོགས་ཀྱི་ནང་ལ་གླེང་སློང་བྱུང་། འདི་ནང་བཞིན་བདེ་སྲུང་ལས་ཁུངས་བརྒྱུད་ནས་དྲི་རྩད་འདྲ་བོ་ཅིག་བྱུང་། དེ་བྱུང་དུས་ང་རང་ཚོའི་སྤྱི་ཚོགས་ནང་ལ་ཅིག་ཟང་ངེ་ཟིང་ངེ་འདྲ་མང་པོ་ཅིག་ཡོང་དུས་ཨ་ནི་དེ་ཚོ་བེད་སྤྱོད་བཏང་ནས་སྤྱི་ཚོགས་ཐོག་ལ་མང་པོ་ཅིག་ཡོང་གི་འདུག་དེ་འདྲ་གི་གནས་སྟངས་མ་ཡོང་བའི་ཆེད་དུ་ཨ་ནི་ཅིག་ཏིག་དམ་པོ་འདྲ་བོ་ཅིག་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་རེད། དེ་ལ་བརྟེན་ནས་ད་བཀའ་ཤག་ཡིན་པ་ཡིན་ན་འདྲ། བདེ་སྲུང་ལས་ཁུངས་ཡིན་པ་ཡིན་ན་འདྲ། དེ་ཚོ་གིས་གང་ཐུབ་ཐུབ་ཀྱི་འབད་བརྩོན་གནང་ཡོད་རེད། དེ་བརྒྱུད་རིམ་ནང་ལ་ང་ཚོ་གིས་ད་ཚང་མ་ཤེས་དགོས་ཡ་གནས་སྟངས་གང་ཡང་ཡོད་མ་རེད། རྒྱབ་ལྗོངས་ཀྱི་བརྒྱུད་རིམ་དེ་ཚོ་ནང་ལ་ཅིག་ད་རྒྱ་གར་གཞུང་གིས་ང་ཚོ་ལ་མིན་པ་དང་། དེ་ནང་བཞིན་དངོས་གནས་རྒྱ་གར་གཞུང་གི་གསང་བའི་ལས་ཁུངས་ཚད་ལྡན་དེ་ཚོ་གིས་ཁོ་དེ་འདྲ་ཅིག་གནས་སྟངས་བྱེད་མེད་པ་དེ་གསལ་པོ་གསལ་རྐྱང་རེད། ཡིན་ན་ང་ཚོ་ད་ཅིག་དེ་བར་ཐག་དེ་བ་ལ་ད་འགྲོ་བསྡད་མཁན་བསྡད་བསྡད་མཁན་མཐོང་བསྡད་མཁན་དེ་འདྲ་གི་གནས་སྟངས་ཐོག་ནས་ཅིག་ད་ཅིག་ཡོད་པའི་བཟོ་འདྲ་བོ་ཅིག་བཤད་ནས་དེ་བྱུང་བ་རེད་བ། དེ་ཡིན་དུས་ད་གནས་ཚུལ་དེ་ད་དེ་རིང་བདེ་སྲུང་ལས་ཁུངས་ནས་བཀའ་ཤག་ལ་ཡར་ཕུལ། བཀའ་ཤག་ནས་ཨ་ནི་གྲོས་ཚོགས་ལ་བྱས་ནས་གྲོས་ཚོགས་ཚོགས་གཙོ་གིས་ད་ལྟ་ཡི་གེ་མར་སྙན་སྒྲོན་ཞུས་པ་ནང་བཞིན་ཨ་ནི་གནས་སྟངས་དེ་ཁོ་གསལ་པོ་གསལ་རྐྱང་ཆགས་ཡོད་རེད། ད་འདིའི་ཐོག་ལ་ང་དམིགས་བསལ་གྱི་བརྡ་ལན་འདི་འདྲས་ད་འདི་ཞུ་ཡ་གང་ཡང་མེད། ད་ལྟ་མི་ཚོགས་གཙོ་ཚོགས་གཞོན་ཚོགས་གཙོ་ཚོགས་གཞོན་ལབ་ན་མ་རེད། ཚོགས་གཙོ་གིས་ཡིན་ནའི་མ། བདེ་སྲུང་ལས་ཁུངས་བཀའ་ཡིག་དང་བཀའ་ཤག་འདི་གའི་ཚང་མ་མར་ལྗགས་ཀློག་གནང་བ་རེད། གསལ་བཤད་བྱས་པ་རེད། གྲོས་ཚོགས་འཐུས་མི་ཚང་མའི་ཐོག་ནས་ད་ག་རང་སྒང་ལ་ཡ་ངོས་ལེན་མ་སོང་གནང་བྱས་འདུག་སེ་འགྲོ་བསྡད་པ་རེད། དེའི་ནང་ནས་ཚོགས་གཙོ་གིས་ད་ལྟ་བར་དུ་གི་བྱུང་རིམ་འདི་གའི་ཚང་མ་ལོ་ཕྱི་འཐེན་ཡིན། རེད་བ། ཚང་མ་ལོ་གྲོས་ཚོགས་དེབ་ཐེར་ནས་མར་བཏོན་གྱི་ཡིན་ཟེར་བཀའ་གནང་བ་རེད། ཨ་ནི་ནམ་མཁའ་གཡའ་དག་དང་ས་གཞི་རྡུལ་དག་ཡིན་ཞེས་གསུངས་པ་རེད། ཨ་ནི་ཚོགས་གཙོས་ཀྱིས་ད་གྲོས་ཚོགས་ནང་ལ་བཀའ་འདི་གནང་བྱས་གྲོས་ཚོགས་མར་ཞི་འཇམ་པོའི་ངང་ལ་འགྲོ་གི་ཡོད་པ་འདི་ལ་ཡ་དེ་དེ་བཞིན་འདུག་སེ་མར་མུ་མཐུད་འགྲོ་ཡ་ཅིག་རེད་མ་གཏོགས་ཅིག་འདི་ལས་སྤྲོས་པའི་གི་ད་བར་གྱི་བྱུང་རབས་ཐོག་ལ་ཡ་རྒྱབ་བཤད་རྒྱབ་བྱས་ང་མ་འདྲ་བ་ཞུ་ཡ་དེ་འདྲ་གང་ཡང་མེད།